བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་ཆེ། བོད་རྒྱལ་ལོ། འདི་ལས་སླ་ཏོག་ཁ་པོ་ཅིག་ཡོད་རེད་བ། ཉི་མ་རྟག་པར་གོམ་པ་རྒྱབ་འགྲོ་ཡ་བཟོ་འདྲ་ཅིག་ཡོད་རེད། དེ་ཡིན་ནའི་ཉི་མ་མང་པོ་བསྟུད་བསྟུད་བསྟུད་བརྒྱབ་པ་ཡིན་ན་ཡང་ཁོ་རང་ཁོ་རང་དཀའ་ངལ་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་ད་རྒན་རབས་ཚོས་ད་ལྟ་བར་དུ་འགན་འཁྱེར་བ་རེད། དེ་ཡིན་དུས་ད་མི་རབས་གསར་པས་ཀྱི་འགན་འཁུར་ཡ་གི་དུས་ཚོད་སླེབས་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་ཅིག་མི་རབས་གསར་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ལས་འགུལ་དེ་ཚོ་སྤེལ་པའི་སྐབས་ལ་ཡ་མཉམ་ཞུགས་བྱེད་ཐུབ་པ་ཡིན་ན། དེའི་ཉམས་མྱོང་ལ་བརྟེན་ནས་སོ་སོ་གཞུག་མ་གོ་སྒྲིག་བྱེད་གོ་སྐབས་དེ་འདྲ་ཡོང་གི་རེད་བ། དེ་ཡིན་དུས་ང་ཚོ་མི་རབས་ནས་མི་རབས་རྩོད་དགོས་ཡ་གི་གནད་དོན་ཞིག་ཡིན་དུས་ཙམ་པ་ལ། མི་རབས་གཅིག་གི་རྗེས་མ་དེ་ལ་རྩིས་སྤྲད་ཡ་ཡོད་པ་ཅིག་བྱུང་བ་ལ། མི་རབས་གཞོན་པ་ཚོས་མཉམ་ཞུགས་བྱ་དགོས། ད་ལན་རྒྱ་མི་གི་གཞུང་གི་ཐོག་ནས་ཁྲིམས་ཡིག་གསར་པ་ཅིག་ཡང་བསྐྱར་བཟོས་རྗེས། ད་ང་ཚོ་རྒྱལ་ཁབ་འདི་དང་པོ་འཕྲོག་རེད་བ། བོད་རྒྱལ་ཁབ་འདི་བཙན་འཕྲོག་བྱས་ནས་ཁྲིམས་འགལ་གྱི་དབང་སྒྱུར་བྱས། ཁྲིམས་འགལ་གྱི་དབང་སྒྱུར་བྱས་ཚར་བའི་གི་རྗེས་ལ། ཡང་འཆར་གཞི་ངན་པ་བཏོན་བྱས་ནས། བོད་ཀྱི་ཆོས་དང་རིག་གཞུང་ནང་ལ་ལག་པ་བརྐྱངས་བྱས་ནས། རྒྱལ་བ་རིན་པོ་ཆེའི་སྐུ་པར་ཅིག་དང་བཤམས་ཆོག་གི་ཡོད་མ་རེད། དད་པ་གི་ཐོག་ནས་མ་ཎི་ཅིག་དངོས་གནས་ཁ་ཡ་ལ་ལྡན་པ་ཡིན་ན་ཆོག་གི་ཡོད་མ་རེད། དེ་ནས་ཡང་ཚུར་ཕྱོགས་ནས་ཁྲིམས་འདྲ་ཅིག་བཟོས་བྱས་ནས། འཛམ་བུ་གླིང་མགོ་སྐོར་བཏང་བ་ཡིན་ནའི། བོད་པ་མགོ་སྐོར་ཐེབས་ཀྱི་ཡོད་མ་རེད་ད་ཟེར་ནས་རྒྱ་གཞུང་ལ་ང་ཚོ་ཕར་བརྡ་ལན་སྤྲད་དགོས་ཡ་དེ་གལ་ཆེན་པོ། དེ་ནང་བཞིན་ད་ལན་ད་སྤྱི་འཐུས་ལྷན་ཚོགས་ནང་ལ་ཡིན་ནའི་ང་ཚོ་གྲོས་ཆོད་བཞག་ཡོད་རེད། དེ་ལ་ངོས་ལེན་མེད་ཟེར་བྱས་ནས། ཨ་ནི་ཁ་ཤས་བསམ་གྱི་རེད། ང་ཚོས་འདི་ནས་གོམ་བགྲོད་བྱས། སྐད་འབོད་བྱས་པ་ཙམ་གྱིས་ལམ་སང་ཅིག་ལ་ཁྲིམས་འགྱུར་བ་འགྲོ་གི་རེད་པས། འགྲོ་སྲིད་མདོག་མ་རེད་གཅིག་བྱས་ན། ཡིན་ན་ཡང་འདི་ལ་ངོས་ལེན་མེད་པའི་རྣམ་འགྱུར་དེ་ང་ཚོས་སྟོན་མ་ཐུབ་ཡིན་ན། བོད་མི་རིགས་ཀྱི་འགན་ང་ཚོས་མ་འཁྱེར་བ་ཆགས་འགྲོ་གི་ཡོད་རེད། དེ་ཡིན་ཙང་རྣམ་པ་ཚོ་ད་ལན་མ་གིར་ཕེབས་ཡ་དེ་དུས་ཀྱི་དགོས་མཁོ་ཅིག་དེ་ཡང་ཁྱེད་རང་ཚོ་དེ་རིང་ད་དུས་ཚོད་བསྟུན་ཡ་དང་མར་ཕེབས་སྟངས་ལ་ལྡི་ལི་ལ། ད་ལྡི་ལི་དེ་ང་རང་ཚོ་རྒྱ་གར་རྒྱལ་ཁབ་ཀྱི་རྒྱལ་ས་ཆགས་བསྡད་ཡོད་རེད་ལ། དེ་ནང་བཞིན་ཁྱེད་རང་ཚོ་ཕེབས་ས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཕེབས་ཀྱི་ཡོད་རེད། སྙན་ཞུ་ཕུལ་ཡ་ལ་ཁྱེད་རང་ཚོ་དེ་ནས་ཐོན་བྱས་ནས་ད་དེ་ས་ཆ་དེ་ཏག་ཏག་རེད་ཤག་བསམ་པ་ཅིག་བྱུང་། ད་ད་ལྟ་རྩ་ཁྲིམས་ལག་བསྟར་བྱས་ཏེ་ཟེར་ཡ་དེ་1982ལོ་ལ་གཏན་འབེབས་བྱས་བཞག་པ་རེད། འདི་གི་ཨ་ནི་ཆ་རྐྱེན་གཅིག་གི་འོག་ནས་ད་ལྟ་ས་གནས་མི་རིགས་རང་སྐྱོང་གི་ཁྲིམས་ཡིག་ཟེར་ཡ་གཅིག་མི་རིགས་འདི་གའི་དེ་ལ་ཡ་སོ་སོའི་སྐད་ཡིག་དང་ཆོས་དང་རིག་གཞུང་དང་དེ་ཚོ་བཀོལ་སྤྱོད་བྱེད་ཡ་གི་རང་དབང་ཆ་ཚང་ཅིག་སྒྲིག་གཞི་ནང་གསལ་བསྡད་ཡོད་རེད། ད་ཡིན་ནའི་ད་ལྟ་ཉེ་བའི་ཆར་ལ་ཡ་ཕྱི་ཟླ་3པའི་ཚེས་12ཉིན་མོ་དེ་རྒྱ་ནག་གི་ཚོགས་ཆེན་གཉིས་དེ་མཇུག་བསྡུས་པའི་སྐབས་དེ། ཨ་ནི་ད་མི་རིགས་མཐུན་སྒྲིལ་དང་ཡར་རྒྱས་ཀྱི་ཁྲིམས་ཡིག་ཟེར་ཡ་དེ་འདྲའི་ཅིག་བཟོས་ནས་ད་ལྟ་ཡོད་བསྡད་པའི་གི་རྒྱ་ནག་གི་ཁྲིམས་མང་པོ་ཅིག་དང་འགལ་ཟླ་ཆགས་བསྡད་ཡོད་རེད། དེ་བཞིན་ད་ལག་བསྟར་དངོས་སུ་བྱེད་པའི་སྐབས་ཁྲིམས་ག་རེ་ལ་གཞི་བཞག་དགོས་རེད་ཟེར་སྐད་ཆ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཁྲིམས་འདི་བཟོ་དགོས་ཡ་དེ་མིང་འདི་སྙིང་རྗེ་པོ་ཅིག་ཡོད་རེད་པ། རྒྱལ་སྤྱིའི་ནང་ལོགས་ལ་འདུག་བལྟས་པ་ཡིན་ན། Ethnic Unity ལབ་དུས་ཙམ་པ་མི་རིགས་མཐུན་སྒྲིལ་ཟེར། སུ་ཡིན་ནའི་མཐུན་སྒྲིལ་དགོས་ཀྱི་རེད་པ། ཡིན་ནའི་རྒྱ་ནག་གི་ག་དུས་ཡིན་ནའི་མིང་སྙིང་པོ་གཅིག་གི་འོག་ལ་ཨ་ནི་སྲིད་ཇུས་འདི་དཔེ་གདུག་རྩུབ་ཅན་དང་མི་རིགས་གཞན་པ་རྩ་མེད་བཟོ་ཡ་གི་སྲིད་ཇུས་འདི་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་རྒྱ་ནག་གཞུང་གི་སྲིད་གཞུང་གི་བསམ་བློ་བཏང་སྟངས་འདི་ཨ་ནི་གྲངས་ཉུང་མི་རིགས་ཟེར་ནའི་རེད། མི་རིགས་གཞན་པ་འདི་གས་དེ་མེད་པ་ཡིན་ན། ཨ་ནི་ང་ཚོ་མི་རིགས་གནད་དོན་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། ད་མི་རིགས་མེད་པ་བཟོ་བ་ལ་ཡང་མིན་ན་མི་ཚང་མ་བསད་དགོས་རེད། དེ་མ་གཏོགས་ཅིག་མེད་པ་བཟོ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ད་མེད་པ་བཟོ་ཡ་གི་ཐབས་ལམ་འདི་ཨ་ནི་མིའི་གི་བསམ་བློ་བཏང་སྟངས་ནས་བྱས་ནས་ཀུན་སྤྱོད་ནས་བྱས་ནས་ཆ་ཚང་ཅིག་འགྱུར་བ་བཏང་བྱས། བོད་རིགས་ཟེར་ཡ་དེ་བོད་པའི་སྐད་ཡིག་ཟེར་ཡ་དང་བོད་པའི་ནང་ཆོས་ཟེར་ཡ་དང་བོད་པའི་གི་ད་ནང་ཆོས་ལ་བརྟེན་པའི་གི་འཚོ་བ་སྐྱེལ་སྟངས་ཟེར་ཡ་དང་དེ་ཚོ་ཚང་མ་ལོ་ཨ་ནི་ཁོར་ཡུག་དང་བཅས་པ་ཚང་མ་ལོ་གཏོར་བཤིག་བཏང་ཡ་གི་སྲིད་ཇུས་དེ་འདྲ་ཅིག་ཟིན་བསྡད་ཡོད་དུས་ཙམ་པ། ད་འདིའི་སྐོར་ལ་ཡང་ད་ལྟ་ང་ཚོ་ལྷག་པར་དུ་རྒྱལ་སྤྱིའི་ནང་ལོགས་ལ་ཡང་འགྱུར་བ་བཏང་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པའི་གི་གོ་རྟོགས་སྤེལ་དགོས་ཡ་དེ། རྒྱ་ནག་གཞུང་གིས་འདི་འདྲ་ཅིག་བྱེད་ཀྱི་ཡོད་རེད་ཟེར་གོ་རྟོགས་སྤེལ་དགོས་ཡ་དེ། ད་ལན་དེ་བོད་པ་65གིས་ཞྭ་མོ་ནག་པོའི་གོམ་བགྲོད་འདུག་བྱས་ནས་ལྡི་ལི་བར་དུ་གོ་སྒྲིག་ཞུ་གི་ཡོད་རེད། དེ་ནི་དུས་ཚོད་ག་ལ་གང་འཚམ་ཅིག་འགོར་གྱི་རེད། དེ་ལས་སླ་པོ་ཡོད་མ་རེད། ང་ཚོ་སྔོན་མ་ལྷ་ས་བར་དུ་གོམ་བགྲོད་འགྲོ་གི་ཡིན་ཟེར་མཁན་གོ་སྒྲིག་ཞུ་མཁན་ནང་ལ་ཡོད་རེད། དེ་ཡིན་དུས་ཙམ་པ་འདི་གའི་འགན་བཞེས་མཁན་བོད་གཞོན་ལྷན་ཚོགས་རེད། ད་ནང་བཞིན་བྱས་ནས་མཉམ་ཞུགས་གནང་མཁན་གྱི་དེ་ས་གནས་ཁག་མི་འདྲ་མང་པོ་ཅིག་ནས་ཕེབས་ཡོད་ས་རེད། ཁོང་ཚོ་ཚང་མ་ལོག་ལ་ཡང་ཅིག་སྤྱི་པའི་འགན་འཁྱེར་བྱས། སོ་སོ་སོའི་གི་ཅིག་བདེ་བ་སོ་ལོ་དེ་བློས་བཏང་བྱས་ནས་བོད་ནང་ཡོད་མཁན་བོད་མི་ཚོ་ལ་ཡང་ཅིག་གདུང་སེམས་ཀྱི་རྣམ་འགྱུར་བསྟན་ཐུབ་ཡ་དང་རྒྱལ་སྤྱིའི་ནང་ལོགས་ལ་ཡང་ཨ་ནི་དེའི་རྒྱ་ནག་གི་སྲིད་བྱུས་ཚོ་ལ་གོ་རྟོགས་སྤེལ་ཐུབ་ཡ་གི་ལས་གཞི་སྤེལ་བ་དེ་ལ་ཡང་དགའ་བསུ་ཞུ་གི་ཡོད་ལ་བསྔགས་བརྗོད་ཞུ་གི་ཡོད།